ལྷན་རྒྱས་རྣམ་པ་ཚོ་དང་གསན་པ་ལྷན་རྒྱས་སྐུ་ཁམས་བཟང་། ང་རང་ཚོ་འཆར་ཅན་བཞིན་བོད་སྐད་རླུང་འཕྲིན་སྐལ་བཟང་མེ་ཏོག་ལེ་ཚན་ནང་བཞིན་མཇལ་བྱུང་བར་དགའ་སྤྲོ་ཆེ། ང་ནི་སྔར་རྒྱུན་བཞིན་ཁྱེད་རྣམ་ཚོའི་གྲོགས་མོ་དབྱངས་ཅན་ཡིན། ཁ་ཆེ་ཕ་ལུ་ལས་བྱམས་དང་བརྩེ་བ་ཅན་གྱི་དྲིན་ཆེན་མ། བུ་ཕྲུག་ཆུང་དུས་ཨ་མའི་མགོར་སྡོད། ལང་ལ་གཏོང་རང་གཏོང་ན་ཨ་མས་གཏོང་། ཁ་ལ་མི་བདེ་དགུ་བདེ་ཨ་མས་བདེ། ལུས་ལ་མི་གཡོག་དགུ་གཡོག་ཨ་མས་གཡོག་ཆུང་དུས་ཨ་མས་ལང་ལ་བཏང་བའི་བུ། ལང་ཤོར་ཐ་མ་ཨ་མ་དགའ་མི་ཁུག་དེ་འདྲས་མི་བཟོད་བྱས་ནས་ཕུང་བ་མང་། དེ་འདྲ་ལྟ་སྐྱེལ་བྱས་ནས་བྲོས་པ་མང་ཞེས་འཁོད་པ་ནང་བཞིན། ང་ཚོས་བྱིས་པ་སྐྱོང་བའི་བརྒྱུད་རིམ་ནང་ལ་ཡིན་ན། བུ་ཕྲུག་ལ་ཡང་བྱམས་དང་བརྩེ་བས་སྐྱོང་དགོས་པ་ཡིན་ནའི། ཡང་དག་པའི་རིན་ཐང་ལྟ་བ་ཞིག་བུ་ཕྲུག་གི་སེམས་སུ་འཇགས་རྒྱུ་འབད་བརྩོན་གནང་རྒྱུ་དེ་ཡང་གལ་ཆེན་པོ་རེད་ལ། བུ་ཕྲུག་གཅེས་ལང་དུ་གཏོང་རྒྱུ་མེད་པའི་གནད་འགག་ཡང་གོང་གི་ཁ་ཆེ་ཕ་ལུའི་ནང་བསྟན་པའི་དུམ་བུ་དེ་ལས་མཁྱེན་ཡོད་ཤག་རེད། གུས་མོའི་རེ་བ་ཡང་སྐལ་བཟང་མེ་ཏོག་ལེ་ཚན་གྱི་ཁྱིམ་ཚང་སློབ་གསོ་ཞེས་པའི་ནང་ཚན་འདི་བརྒྱུད་ནས། ཁྱིམ་བདག་མི་རེ་ངོ་རེས་བུ་ཕྲུག་ལ་ཡ་ཚད་དང་རིམ་པའི་བརྩེ་བ་སྦྱིན་གྱིན། ཚད་མཐོ་བའི་སློབ་གསོ་ཡང་དག་ཞིག་གི་མཁའ་དབུགས་ཁྲོད་བུ་ཕྲུག་རྣམས་སྤྲོ་སྣང་དང་བདེ་ཐང་གི་ངང་ནས་འཚར་ལོངས་ཡོང་བའི་སྨོན་འདུན་སྙིང་དབུས་ནས་ཞུ་གི་ཡིན། གསན་པ་ལྷན་རྒྱས། ལྷན་རྒྱས་ནས་མུ་མཐུད་བྱས་ཡིན་ན། ང་ཚོ་སྐལ་བཟང་མེ་ཏོག་ལེ་ཚན་གྱི་ཁྱིམ་ཚང་སློབ་གསོ་ལ་ཡང་དོ་ཁུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་སྐལ་བཟང་མེ་ཏོག་ལེ་ཚན་གྱི་ཁྱིམ་ཚང་སློབ་གསོའི་ནང་ཚན་དེ་ཡིན་ན། གཙོ་བོ་རེས་གཟའ་ཟླ་བ་དང་རེས་གཟའ་ལྷག་པ། རེས་གཟའ་པ་སངས་དང་རེས་གཟའ་ཉི་མ་བཅས་ཀྱི་ཐད་གཏོང་ལེ་ཚན་ནང་ལ་ཡང་བཀོད་སྒྲིག་ཞུ་བྱ་གཞག་ཁག་ནང་ཧུར་ཐག་འབད་ཐག་གིས་ཞུགས་མཁན་གྱི་ཆེད་ལས་མཁས་པ་ཞིག་རེད་ལ། སློབ་གསོ་བ་ཞིག་རེད། ལྷག་པར་དུ་ཡིན་ན་སྐལ་བཟང་མེ་ཏོག་ལེ་ཚན་གྱི་ཁྱིམ་ཚང་སློབ་གསོར་ཁོང་གིས་ཐོག་མཐའ་བར་གསུམ་དུ་དོ་ཁུར་དང་རྒྱབ་སྐྱོར་གནང་གི་ཡོད་རེད། དེ་རིང་རྒན་ལགས་ཁོང་སྐལ་བཟང་མེ་ཏོག་ལེ་ཚན་ནང་ལ་ཡང་གདན་འདྲེན་ཞུས་རྗེས། གཙོ་བོ་ཡིན་ན་ཁྱིམ་ཚང་གི་མཁའ་དབུགས། དེ་ཡང་ཁྱིམ་ཚང་གི་ཁོར་ཡུག་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡིན། རེ་བར་ཁྱིམ་བདག་ལྷན་རྒྱས་ཀྱིས་ཁྱིམ་ཚང་ཞིག་གི་ཁོར་ཡུག་ལ་དོ་སྣང་ཆེན་པོས་བུ་ཕྲུག་གང་དེའི་འཚོ་གནས་དང་འཚར་ལོངས་ཡོང་སའི་ཁོར་ཡུག་དེ་བདེ་ཐང་དང་སྤྲོ་སྣང་ལྡན་པ་ཞིག་བསྐྲུན་ཐུབ་པའི་རེ་བ་ཡོད་ལ། གཤམ་གྱི་ནང་དོན་ལ་ཡང་རིག་པས་བརྡར་ཤ་ནས་མཇལ་རོགས་ཞུ་གི་ཡིན། ད་ང་ཚོ་ཁྱིམ་ཚང་གཅིག་ངོས་ནས་བཤད་པ་ཡིན་ན། ཁྱིམ་ཚང་དེའི་ཁོར་ཡུག་ཧ་ཅང་གི་གལ་ཆེན་པོ་རེད་འདུག་ག་ག་རེ་ཟེར་ན། སྤུ་གུ་དེ་ད་འཇིག་རྟེན་ཐོག་ལ་ཡར་སླེབས་པ་ནས་བཟུང་བྱས། ཁྱིམ་ཚང་གི་ཁོར་ཡུག་དེ་ཕྲུ་གུ་དེ་མི་ཚེ་གཅིག་ལ་ཡར་ཤུགས་རྐྱེན་ཐེབས་ཡ་དེ་ད་ཐེབས་ཆེ་ཤོས་དང་། ཡང་མིན་ན་ང་ཚོ་དུས་རྒྱུན་སྐད་ཆ་ངོས་ནས་བཤད་པ་ཡིན་ན། ཁྱིམ་ཚང་དེ་ཡིན་ན་ང་ཚོ་ཕྲུ་གུའི་སློབ་གྲྭ་ཨང་དང་པོ་དེ་དང་། ཨ་མ་ལགས་ནི་ཕྲུ་གུའི་དགེ་རྒན་ཐོག་མ་དེ་རེད་ཟེར་འདྲ་ད་དུས་རྒྱུན་ནས་ཞུ་གི་རེད་པ། རེད་རེད། ཨ་འདྲ་ཡིན་དུས་གམ་པ་རྒན་ལགས་ཁྱེད་རང་གིས་བྱས་ན་ང་ཚོ་ཁྱིམ་ཚང་གཅིག་གི་ཁོར་ཡུག་ཟེར་ཡ་དེ་ག་འདྲས་བྱས་ནས་ཡར་གོ་བ་ལེན་ན་ཡག་གི་ཡོད་ཟེར་ད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ད་དེ་རིང་ང་རང་ཡང་ལེ་ཚན་དེའི་ནང་ལ་ཞུགས་རྒྱུ་བྱུང་བ་དགའ་པོ་ཞེ་པོ་བྱུང་ལ། དམིགས་བསལ་ཁྱིམ་ཚང་སློབ་གསོའི་སྐོར་ལ་དེ་བས་སོ་སོའི་བསམ་ཚུལ་དང་ད་ག་ནང་བཞིན་ནི་ཤེས་རྟོགས་བྱུང་བའི་བརྒྱུད་རིམ་གསར་པ་དེ་ཚོ་མང་ཚོགས་ལ་མར་ཞུ་ཡས་བྱུང་བ་དེ་དེ་བས་ཀྱང་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན། ཨ་ནི་དང་ཐོག་ང་རང་ཚོའི་ད་ཁོར་ཡུག་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་དཔེར་ན་ང་རང་ཚོ་ད་བྱིས་པ་གཅིག་ལ་མཚོན་པ་ཡིན་ན། ཁོ་རང་འཚར་ལོངས་བྱུང་སའི་ད་སྤྱི་ཚོགས་དེ་ཁོ་རང་ཁོར་ཡུག་བྱེད་དགོས་པ་རེད། སློབ་གྲྭ་ཡང་ཁོ་རང་གི་ཁོར་ཡུག་བྱེད་དགོས་པ་རེད། ད་ཡིན་ནའི་དེ་རིང་དེ་དེ་གས་ཕར་བཞག་བྱས་དམིགས་བསལ་གྱི་འབུར་དུ་བཏོན་དགོས་ཡ་དེ་ཁྱིམ་ཚང་གི་ཁོར་ཡུག་ཟེར་ཡ་དེའི་སྒང་ནས་མར་ཞུ་ཡ་གཙོ་བོ་བྱས། ད་སྤྱིར་བཏང་ནས་ང་རང་ཚོའི་ཕ་མ་རྣམ་པས་བུ་ཕྲུག་སློབ་གསོ་མྱོང་དུ་བཅུག་དགོས་ཡ་དང་། གང་ལྟར་སློབ་གྲྭ་ཟེར་ཡ་གི་ད་ཤེས་ཡོན་གྱི་ལྟེ་གནས་དེ་འདྲའི་ཅིག་ལ་ཕར་སྐྱེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ། ཡ་རབས་བཟང་སྤྱོད་ལྡན་པའི་མི་ཞིག་ཆགས་ཡ་དང་། ཨ་ནི་མ་འོངས་པ་ན་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་བྱས། མདོར་བསྡུས་ནས་ཞུས་པ་ཡིན་ན་རང་མགོ་ཐོན་པ་བཟོ་ཡ་དེའི་ཆེད་དུ་སློབ་གསོ་མྱོང་ག་གཏང་དགོས་པ་རེད། ད་ཡིན་ནའི་ལས་བརྒྱུད་རིམ་དེའི་ནང་ལ་མཚོན་པ་ཡིན་ན། ང་རང་གི་ལྟ་ཚུལ་ངོས་ནས་བཤད་པ་ཡིན་ན། ཁྱིམ་ཚང་གི་ཁོར་ཡུག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད་བསམ་གྱི་འདུག་དེ་ནས་ང་ཚོས་ཡག་པ་དང་འགྲིག་པ། ཐབས་ལམ་ཚད་ལྡན་དུ་སོང་བའི་གི་ཐབས་ཤེས་མང་པོ་སྟོན་ཐུབ་སོང་ན། 100%་བུ་ཕྲུག་དེ་མ་འོངས་པ་ན་གཞན་དང་མི་འདྲ་བ་ཞིག་ཆགས་ཡ་དང་། དེ་ནས་འཐུས་ཤོར་དུ་ཐེབས་སོང་ན་ག་འདྲས་ཅིག་ནས་ཤུགས་བརྒྱབ་པ་ཡིན་ནའི་ལ་ཤུགས་རྒྱག་ཡ་མེད་པ་ལྟ་བུའི་སྣང་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་ཨང་དང་པོ་ད་སྤྱིའི་ཆ་ནས་ང་རང་ཚོའི་རྒྱ་ཆེའི་ཞིང་པ་ཡིན་ནའི་རེད། འབྲོག་པ་ཡིན་ནའི་རེད། གྲོང་ཁྱེར་ནང་ལ་གནས་སྡོད་བྱེད་མཁན་གྱི་གྲོང་མི་ཡིན་ནའི་ལས། ཁྱེད་རང་ཚོའི་ཁྱིམ་ཚང་གི་ཁོར་ཡུག་ཟེར་དེ་ཨང་དང་པོ་ངོས་འཛིན་ཞིག་གནང་དགོས་འདུག་ག་ད་དེ་གཅིག་བྱས་ན་ང་རང་ཚོའི་རྒྱུ་དཔལ་འབྱོར་ཡང་མང་པོ་ཡོད་པ། ཨ་ནི་མཚན་སྙན་གྲགས་ཡང་མཐོ་པོ་ཡོད་པ། ཨ་ནི་ཕ་མ་གཉིས་ལ་ཆ་བཞག་ནའི་ལས་གང་ཅིའི་ཐད་ལ་ཅིག་ག་རེ་ལབ་དགོས་རེད། ཆ་རྐྱེན་ཡ་ཙི་ལེན་རྒྱུ་ཅིག་ལ་ངོས་འཛིན་གནང་མདོག་ཁ་པོ་རེད། ད་ཡིན་ནའི་ལས་དེ་ཙམ་གཙོ་བོ་མ་རེད་ཤག་དེ་བས་ཀྱང་ཅིག་ཁྱིམ་ཚང་ནང་ལ་མཚོན་པ་ཡིན་ནའི་ལས་སྒྲིག་ཆས་ཡག་པོ་སྒྲིག་བསྡད་པ་དེ་ཙམ་ཡང་ཁྱིམ་ཚང་གི་ཁོར་ཡུག་ཡག་པོ་ཟེར་གི་མ་རེད། ད་ཡིན་ནའི་ང་ཚོའི་བུ་ཕྲུག་ལ་ཁོར་ཡུག་གི་ངོས་ནས་ཤུགས་རྐྱེན་ཐེབས་ཟེར་ལབ་ཡོང་དུས། ཁོར་ཡུག་འདི་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨང་དང་པོ་དེ་ཕ་མ་གཉིས་ཀྱིས་བུ་ཕྲུག་ལ་བཞག་ཡག་གི་གཤིས་ཀ་ཡིན་ནའི་རེད། གོམས་གཤིས་ཡིན་ནའི་རེད། བག་ཆགས་དེ་ཚོ་ཚང་མ་ལོ་ཡག་པོ་དང་བཟང་པོ། སྤུས་ཚད་ལྡན་པ་ཅིག་དགོས་ཡ་དེ་ཨ་ནི་ང་རའི་ངོས་ནས་དེ་རིང་འདི་ཁྱིམ་ཚང་ཅིག་གི་ཁོར་ཡུག་ཟེར་ན་དེ་འདྲས་ཅིག་ལ་ངོས་འཛིན་ཞུས་བྱས་མར་ཞུ་གི་ཡིན། བྱས་ཙང་དེའི་ནང་ནས་ཨང་དང་པོ་དེ་ཨ་ལས་ང་རང་ཚོའི་བུ་ཕྲུག་དེ་སོ་སོའི་ཤེས་ཡོན་ངོས་ནས་རེ་བ་རྒྱབ་མཁན་ཅིག་ཡིན་ན་ཁྱིམ་ཚང་ཁོ་རང་ནང་ལ་ཤེས་ཡོན་ཟེར་ཡ་དེ་རིན་ཐང་ཆེན་པོ་ཅིག་ལ་བརྩི་ཡ་ཁོར་ཡུག་ཅིག་ཤེས་ཡོན་ཟེར་ཡ་དེ་མདུན་སླེབས་སོང་ན་སྤོ་ལགས་ཡིན་ནའི་ལས་བསྔགས་བརྗོད་བྱེད་མཁན། རྨོ་ལགས་ཡིན་ནའི་ལས་བསྔགས་བརྗོད་བྱེད་མཁན། ཤེས་ལྡན་གྱི་མི་སྣ་ཅིག་གི་སྐོར་བཤད་སོང་ན་གང་གས་དད་མོས་བྱེད་ཡ་དང་ཡག་པོ་དང་བཟང་པོ་ཡིན་པའི་སྐོར་གླེང་སོང་ན་ད་100%་བུ་ཕྲུག་དེའི་སྤུ་གུ་དེའི་སེམས་ནང་ལས་ཨོ། ཤེས་ཡོན་ཅན་ཟེར་ཡ་དེ་ཡག་པོ་ཞེ་པོ་ཅིག་ཡིན་ས་རེད་ཤག་ང་རང་ཡང་ཤེས་ཡོན་ཅན་ཞིག་ཆགས་འདོད་འདུག་ཟེར་ཡ་གི་ད་བསམ་བློའི་གི་མྱུ་གུ་འདྲ་པོ་དེ་གཞི་ནས་འབུས་ཡོང་གི་རེད་བ། རེད་རེད། བྱས་ཙང་འདི་ཡིན་ད་ཨང་དང་པོ་དེ་རྒྱ་ཆེའི་པཱ་ལགས་ཨ་མ་ལགས་ཡིན་ནའི་རེད། མདོར་བསྡུས་ནས་ཞུས་ན་བུ་ཕྲུག་ལ་གཅེས་སྐྱོང་དང་གཉོར་སྐྱོང་གནང་མཁན་གྱི་རྣམ་པ་ལྷན་རྒྱས་ཀྱིས་དེ་འདྲས་ཅིག་ལ་ད་ལྟ་སྟངས་ཡག་པོ་འཛིན་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་པ་ཡིན་ན་སློབ་གསོའི་རིན་ཐང་གི་ཁོར་ཡུག་ཟེར་དེ་རེད་བ། ད་ཤེས་ཡོན་ལ་རིན་ཐང་ག་ཚོད་བརྩི་ཐུབ་པ་ཡིན་ནའི་ལས་ཤེས་ཡོན་ལྡན་པའི་མི་ལ་རིན་ཐང་བརྩི་ཐུབ་དགོས་རེད། ཤེས་ཡོན་ལྡན་པའི་མི་ལ་རིན་ཐང་བརྩིས་སོང་ན་ནི་སློབ་གསོ་ཟེར་དེ་ལས་ང་ཚོས་མཐོང་ཆེན་བྱས་པ་མཚུངས་ཀྱི་ཡོད་རེད་བ། དེ་སྤུ་གུ་ལ་སྦྱར་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་ད་སྤྱིའི་ཆ་ནས་ང་རང་ཚོའི་འཚོ་བའི་ནང་ལ་ཆ་བཞག་ན་དཔལ་འབྱོར་དང་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་ལས་དང་ཐོག་དང་ཐོག་བུ་ཕྲུག་དེ་ཐོག་མར་ཁོ་རང་གི་ཀླད་པའི་ནང་ལ་ཤེས་ཡོན་གལ་ཆེན་པོ་ཡིན་པའི་འདུ་ཤེས་དེ་ཡག་པོ་ཅིག་བླུགས་ཐུབ་ན་དེས་མི་ཚེ་འགྱུར་ལྡོག་བཏང་ཡག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་དེ་ཨང་དང་པོ་དེ་བཞག་པ་ཅིག་རེད་ཤག་རེད། ད་དེ་ནས་གཉིས་པ་དེ་ང་རང་གི་ད་གཙོ་དེ་ཡིན་ལ། ག་རེ་ཞུ་དགོས་རེད། ཁོར་ཡུག་བཟང་པོ་གཅིག་དེ་སྤྱིའི་ཆ་ནས་ང་རང་ཚོས་གཞན་ནས་གསུང་ཡག་སློབ་གསོ་མང་པོ་ཡོད་རེད། ད་སློབ་གསོ་མང་ཆེ་ཆེ་ཨ་ལས་ང་རང་ཚོས་ཕ་མ་རྣམ་པས་ངོས་འཛིན་བྱས་ན་སྤུ་གུ་ལ་བྱིས་བྱིས་ཟེར་ལབ་ཡག་ད་ག་རང་ངོས་འཛིན་གནང་ཡག་དེ་སློབ་གསོ་གཙོ་བོ་ཅིག་ལ་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ཤུགས་རྐྱེན་ཐེབས་ཡག་དང་བུ་ཕྲུག་ལ་དངོས་སུ་ཕན་ཡག་སློབ་གསོ་དེ་དེ་མ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་བུ་ཕྲུག་ལ་དཔེར་ན་དྲི་བ་བཏོན་དགོས་རེད། ཨ་ནི་མི་གཞན་དག་ལ་བསམ་བློ་བཏང་རོགས་བྱེད། སོ་སོ་ཡང་བསམ་བློ་བཏང་། མི་གཞན་དག་ལ་ཨ་ནི་ལན་རྒྱབ་བྱེད་དགོས་རེད་ཟེར་ལབ་པ་ལ་སྔོན་ལ་ཕ་མ་རང་ཉིད་ཀྱིས་བུ་ཕྲུག་དང་མཉམ་དུ་ཁོར་ཡུག་དེ་འདྲས་ཅིག་ནང་ལ་དྲི་བ་དྲིས་ལན་བྱས། བསམ་གཞིག་བྱས། དོགས་སློང་བྱས་བྱས་ན་སྤུ་གུ་དེ་རྦད་དེ་སོ་སོ་ལ་རོགས་པ་བྱེད་མཁན་ཅིག་ཡོད་པ་དང་སྣེ་ཁྲིད་སྟོན་མཁན་ཅིག་ཡོད་པའི་བཟོ་འདྲ་བྱས་བྱས་ངམ་ངམ་ཤུགས་ཤུགས་ཀྱིས་མཉམ་པོ་ཡར་ཡོང་ཡག་ལ་ད་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་གྱི་འདུག་ག་ལ། རེད་རེད། བྱས་ཙང་ཁྱིམ་ཚང་གཅིག་ནང་ལ་མཚོན་པ་ཡིན་ན་བུ་ཕྲུག་དེ་གཞུག་གུ་བསམ་བློ་མང་པོ་བཏང་མཁན། མདོར་བསྡུས་ནས་ཞུས་པ་ཡིན་ན་བསམ་གཞིག་བྱེད་མཁན་ཅིག་སྐྱེད་སྲིང་བྱེད་དགོས་ཀྱི་ཡོད་ན་ཨ་ནི་100%་དེའི་ནང་ལ་སྤུ་གུས་ཚུར་བཏོན་པའི་དྲི་བ་དེ་ཚོ་ལ་ཕ་མས་མཐོང་ཆུང་མ་བྱས་པ་བྱས་བྱས་དྲི་བ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཡ་ལན་རྒྱབ་ཡ། ཨ་ནི་སྤུ་གུས་ཤེས་ཀྱི་མ་རེད། སྤུ་གུས་མི་རྒན་པ་ལ་ཚོགས་གཙོ་བྱེད་ཡ་ཡོད་མ་རེད་ཟེར་ཡ་འདྲ་པོ་ལམ་སང་བཀག་འགོག་བྱེད་ཡ་དང་སྤུ་གུ་ལ་ཕོག་ཐུག་བཏང་ཡ་གི་དེ་འདྲས་ཀྱི་བཀའ་མོལ་དེ་འདྲ་རྩ་བ་ཉིད་ནས་མ་གསུངས་བྱས་བྱས་དང་ལེན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད། ད་དེ་སྤུ་གུ་དེ་གཞུག་གུ་བསམ་བློ་ཡག་པོ་ཆགས་ཡ་གི་ཁོར་ཡུག་གཏོད་ཡ་དེ་གཅིག་རེད་འདུག་ག་རེད་རེད་རེད། ད་དེ་ནས་ཆེས་གལ་ཆེ་ཤོས་དེ་ད་ང་རང་མཚོན་པ་ཡིན་ན་བྱིས་དུས་སུ་ཅིག་ད་གློག་གི་ཆ་རྐྱེན་དེ་ཙམ་མེད་དུས་ཙམ་པ་ཨ་ནི་ཅིག་ནང་མི་ཕན་ཚུན་སྒྲུང་བཤད་ཡ་དང་སྐྱེས་ཆེན་དམ་པའི་རྣམ་ཐར་བཤད་ཡ་དང་ཡང་མིན་ན་ཅིག་ག་རེ་ཞུ་དགོས་རེད། སྤུ་གུ་ཁོ་རང་ཚོ་ལ་ཕ་མས་ཡང་ཆེད་དུ་བྱིས་སྒྲུང་བཤད་ཡ་དེ་འདྲས་དང་དེ་འདྲས་ཁོར་ཡུག་ཡོད་དུས་ཙམ་པ་དེ་དུས་ཀྱི་བྱིས་དུས་ཀྱི་འཚོ་བ་དེ་སྤྲོ་སྣང་ལྡན་པའི་བྱིས་དུས་ཀྱི་འཚོ་བ་དང་དངོས་གནས་བྱིས་པའི་ངེས་དོན་གྱི་འཚོ་བ་ཟེར་ཡ་དེ་ལ་སླེབས་འདུག་ག་ལགས་སོ། ད་ཡིན་ནའི་ལས་དེང་གི་ཆ་ལ་མཚོན་པ་ཡིན་ན་ཚན་རིག་ལག་རྩལ་འཕེལ་རྒྱས་ཕྱིན་རྗེས་མང་པོ་ཅིག་ལ་ཨ་ནི་ཅིག་མཉམ་འཛོམས་བྱས་རྗེས་སྒྲུང་བཤད་ཡ་དང་ཨ་ནི་ཅིག་ཡུལ་སྲོལ་གོམས་གཤིས་ཕར་ཚུར་གླེང་རེས་བྱེད་ཡ་ལ་ཨ་ནི་གབ་ཚིག་བཟོ་འདྲ་སྟོན་ཡ་སོགས་དེ་འདྲས་ཀྱི་གོམས་གཤིས་མེད་དུས་ཙམ་པ་གཅིག་ནས་བརྩེ་བའི་བར་ཐག་རིང་རུ་ཕྱིན། གཉིས་པ་དེ་ཆ་བཞག་ན་ཨ་ནི་སྤུ་གུ་ལ་ག་རེ་ལབ་དགོས་རེད། བསམ་བློའི་ནང་གི་ཅ་ལག་དེ་ཞེ་དྲག་མ་རག་པ་བྱས་རྗེས་སྟོང་སང་སང་འདྲ་བ་ཆགས་པའི་སྣང་བ་མང་པོ་ཡོང་གི་འདུག་ག་ལ། རེད། བྱས་ཙང་དེ་འདྲས་ཡོང་དུས་ཙམ་པ་ཅིག་འཁྱག་པའི་ཚོར་བ་ར་ཅིག་ད་དེ་ཚོ་ཅིག་ང་ཚོས་ལྡོག་ཕྱོགས་ནས་བསམ་བློ་བཏང་བྱས་ཨ་ནི་སྒྲུང་བཤད་ཡ་དང་དེ་ཚོ་ལ་ཅིག་ང་ཚོས་སྔར་ལས་ལྷག་པའི་སྒོ་ནས་ཤུགས་ཤིག་བརྒྱབ་པ་ཡིན་ན་ཚ་སོབ་སོབ་ཁྱིམ་ཚང་ཟེར་ཡ་དེ་རག་ཡོང་གི་ཡོད་ས་རེད། བྱས་ཙང་ཁོར་ཡུག་དེ་ཚོ་ལ་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས་སེ། ད་དེ་ནས་ཆེས་གལ་ཆེ་ཤོས་ཀྱི་ཁོར་ཡུག་དེ་ད་ང་རང་ནམ་རྒྱུན་བྱས་པ་ཡིན་ན་སྤུ་གུ་དེ་གཞུག་གུ་བྱམས་བརྩེ་ཅན་ཞིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན་ཕ་མས་སྤུ་གུའི་མདུན་ལ་བྱམས་བརྩེའི་མིག་དཔེ་སྟོན་དགོས་དེ་གལ་ཆེན་པོ་རེད་ཤག་དཔེར་ན་ཉམ་ཆུང་གི་མི་ལ་སྙིང་རྗེ་བྱེད་ཡག་གི་གོམས་གཤིས་གཏོད་ཡག་ཨ་ནི་ཅིག་ཕ་རོལ་པོ་ལ་བསམ་ཤེས་བྱེད་ཡག་གི་གོམས་སྲོལ་བསླབ་ཡག་ཕ་རོལ་པོ་ལ་ཡ་རབས་ཀུན་སྤྱོད་སྟོན་ཡག་གི་གོམས་སྲོལ་བསླབ་ཡག་ཨ་ནི་སོ་སོ་ལ་ཅིག་ནུས་པ་ར་པོ་འདང་གི་ཡོད་ན་སྐྱོ་བ་དང་ཉམ་ཆུང་སུ་ཡིན་ནའི་ལས་རོགས་པ་བྱེད་དགོས་དང་དགོས་ཟེར་གི་ཤུགས་ཆེན་པོའི་བསམ་བློ་དེ་བུ་ཕྲུག་དོན་ལ་སྟོན་ཐུབ་པ་ཡིན་ན་ད་བུ་ཕྲུག་དེ་གཞུག་གུ་བྱམས་བརྩེ་ཆེན་པོ་ཆགས་རྗེས་ཕ་མ་གཉིས་ཕར་བཞག་སྤྱི་ཚོགས་ཀྱི་མི་ཚང་མ་ལོ་ལ་བྱམས་སྐྱོང་བྱེད་མཁན་སྤུ་གུ་ཅིག་ལ་ཡང་སྐྱེད་སྲིང་བྱེད་ཐུབ་ས་རེད་འདུག་ག་དེ་ད་གལ་ཆེ་ཤོས་ནང་ཆེ་ཤོས་ཅིག་རེད་ཤག་ཕར་སྤུ་གུ་ལ་བྱམས་བརྩེའི་མིག་དཔེ་ག་ཚད་སྟོན་ཐུབ་པ་ཡིན་ནའི་ལས་སྤུ་གུ་དེ་གཞུག་གུ་བྱམས་བརྩེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་རྗེས། བྱས་ཙང་ངས་དེང་སང་གཅིག་ཞུ་གི་ཡོད། དྲག་ཤུགས་ནང་ལ་འཚར་ལོངས་བྱུང་མཁན་གྱི་སྤུ་གུ་ཅིག་ཡིན་ན་སྤུ་གུ་དེ་གཞུག་གུ་རྒྱག་རེས་མ་བརྒྱབ་ལབ་ནས་རྒྱག་རེས་རྒྱབ་མཁན་ཆགས་ཀྱི་རེད། དེ་ཡང་གཙོ་བོ་ག་རེ་དང་འབྲེལ་བ་འདུག་ལབ་ན་ཕ་མ་གཉིས་ཀྱི་ནམ་རྒྱུན་ཕ་མ་གཉིས་བར་ལ་བརྩི་འཇོག་ཕ་ ཕ་མ་གཉིས་བར་ལ་འཆམ་མཐུན། ཕ་མ་གཉིས་བར་ལ་བསམ་ཤེས་ཡོད་ན་སྤུ་གུ་དེ་ཡང་ད་ག་རང་འཚར་ལོངས་བྱུང་བྱས། ད་ཕ་མ་གཉིས་བར་ལ་སྐད་ཆ་ཚིག་གཅིག་མཐོ་དམན་ཞུ་ནས་ལས་ལམ་སང་འཁྲུག་པ་སྐྱོན་མཁན་དང་ཨ་འདྲས་ཆགས་སོང་ན་སྤུ་གུ་དེ་གཞུག་གུ་དེ་འདྲས་མ་དགོས་ཟེར་ལབ་ནས་ལས་ཁོར་ཡུག་ཁོ་རེ་གསོ་སྐྱོང་བྱས་བྱས་རང་འགུལ་གྱིས་ཆགས་ཡོང་འདུག་བ། བྱས་ཙང་བྱམས་བརྩེ་ཟེར་ཡ་དེ་གལ་ཆེ་ཤོས་ནང་ཆེ་ཤོས་ཅིག་རེད་ཤག་ལགས་སེ། འོ་ལགས། ཨ་འདྲས་འདྲ་པོ་ཅིག་བྱས་བྱས་ང་ཚོའི་ཁོར་ཡུག་གཏོད་ཟེར་དེ་རེད་ཤག་ལགས་སེ། ད་རྒན་ལགས་ཁྱེད་རང་གིས་གོང་ལ་ཡང་གསུང་ཡག་གི་ཁོར་ཡུག་དེ་ནང་བཤད་བཞག་པ་ཡིན་ན། གཅིག་ནས་ཡིན་ན་སློབ་གསོ་སྤྲད་ཡག་ལ་ཡ་མཐོང་ཆེན་བྱེད་དགོས་ཡག་གི་ཁྱིམ་ཚང་ཁོར་ཡུག་ཅིག་གཏོད་ཡག་བྱས། རེད་རེད། གཉིས་ནས་བཤད་པ་ཡིན་ན་ད་ང་ཚོ་བྱམས་བརྩེའི་སློབ་གསོ་སྤྲད་ཡག་རེད་པ། རེད་རེད། གསུམ་ནས་བཤད་པ་ཡིན་ན་སྤུ་གུ་དེ་ལ་ད་རང་ཉིད་ལ་ཡ་ད་རྩོམ་རྩལ་ཟེར་ནའི་ཆོག་ཡང་མིན་ན་རང་ཤེས་བྱ་རིག་གནས་ཐོབ་ཡག་གི་ད་ག་འདྲས་ལབ་དགོས་རེད། ལམ་ཁ་དེ་མ་སོང་ཡིན་ན་གཙོ་བོ་ཕ་མས་བསྟན་བྱས་བྱིས་སྒྲུང་ཅིག་བཤད་པ་ལས་མ་བྱུང་ནས་དེ་ནང་ནས་སྤུ་གུ་དེ་སྐད་ཆ་ག་འདྲས་བཤད་དགོས་འདུག་ད་སྐད་ཆ་དེ་ནང་ཚིག་ག་འདྲས་ཅིག་བེད་སྤྱོད་བྱེད་དགོས་འདུག་དེ་ཚང་མ་ལོ་སོ་སོའི་དུས་རྒྱུན་འཚོ་བའི་ནང་རྩེད་མོ་རྩེ་བའི་རྣམ་པའི་ཐོག་ནས་ཨ་ནི་སོ་སོ་ལ་དེ་ནང་ནས་ཤེས་བྱ་ཁག་ཅིག་ཐོབ་ཡོང་གི་རེད་པ། རེད་རེད། ཨ་འདྲས་ཡིན་དུས་ཁོར་ཡུག་དེ་གས་གཏོད་ཡག་ལ་ཡ་ང་ཚོ་ཕ་མས་སྔོན་ལ་ཡ་མིག་དཔེ་བཟང་པོ་ཞིག་སྟོན་བྱས། ད་དཔེ་ཆ་བཞག་ན་ཁྱེད་རང་རྟག་ཏུ་ཡིན་ན་ད་ལག་ཐོག་ཁ་པར་ལ་ཡ་གཟིགས་བྱས་བཞུགས་ཡ་དང་། ད་ནང་བཞིན་ཡང་ཁྱེད་རང་རྟག་པར་དུ་བ་ལྷན་འཛོམས་དང་དེ་འདྲས་ཕེབས་ཡག་ལ་ཤེས་བྱས་སྤུ་གུ་དང་མཉམ་གཤིབ་བྱེད་ཡག་གི་གོ་སྐབས་དེ་འདྲས་མ་བྱུང་པ་ཡིན་ན་ཁོར་ཡུག་དེའི་ནང་ལ་ཡ་འཚར་ལོངས་བྱུང་བའི་སྤུ་གུ་དེ་ལས་ད་སྤྱིར་བཏང་སྤྱི་ཚོགས་ཐོག་ལ་སླེབས་དུས་ལས། ད་ཁེར་རྐྱང་ཡིན་པ། ཡང་མིན་ན་མི་གཞན་ལ་ཡང་བསམ་བློ་བཏང་མ་ཐུབ་པ། ཡང་མིན་ན་ད་སྒེར་སེམས་ཚ་པོ་ཆགས་ཡ། ཡང་མིན་ན་ད་ཤེས་རིག་གི་ཐོག་ནས་བཤད་པ་ཡིན་ནའི་ལས་ཁོ་ཚོ་དང་པོའི་ཁོར་ཡུག་དེ་ཡག་པོ་ཞིག་བྱུང་མེད་དུས་གམ་པ། ཨ་ནི་ད་ཕྱིས་སུ་རང་ཉིད་གོང་འཕེལ་གཏང་ག་རེད་དུས་གམ་པ་ཁྱབ་རྒྱ་དེ་ཆུང་ཆུང་ཆགས་འགྲོ་གི་རེད་པ། ད་ག་རང་རེད། ཨ་ནི་རྒན་ལགས་ནས་ད་ད་ལྟ་གོང་ལ་གསུང་ཡག་གི་ཁོར་ཡུག་དེ་གའི་དངོས་གནས་ཧ་ཅང་གི་གལ་ཆེན་པོ་རེད་པ། མ་ཟད་ད་རྒན་ལགས་ཁྱེད་རང་གིས་ད་ལྟ་གསུངས་སོང་བྱམས་བརྩེའི་ཁོར་ཡུག་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་ཡིན་ན་ང་ཚོ་ཉེ་དུས་ཀྱི་འཚོ་བའི་ནང་ལ་ཡིན་ནའི། གནས་ཚུལ་མང་པོ་ཅིག་ང་ཚོས་ད་མིག་མཐོང་ལག་ཟིན་བྱུང་དུས་སེམས་ནང་ལ་ཡང་དངངས་སྐྲག་དང་སྐྱོ་སྣང་འདི་སླེབས་ཀྱི་འདུག་ཨ། རེད་ཨ་འདྲ་ཡིན་དུས་གམ་པ་ད་ང་ཚོ་ན་ཆུང་ལྷག་པར་དུ་ན་སོ་དར་ལ་མ་བབས་པའི་སྤུ་གུ་དེ་ཚོའི་དྲག་ཤུགས་ཀྱི་བསམ་བློ་དེ་ཚོ་ག་ནས་སླེབས་རེད་ཟེར་ན་ད་ཁྱིམ་ཚང་གི་སློབ་གསོ་ནས་སླེབས་རེད་པ། དེ་དེ་རེད་རེད། ཁྱིམ་ཚང་གི་ཁོར་ཡུག་རང་ནས་དེ་རེད་སྤུ་གུ་དེ་ལ་ད་བག་ཆགས་དེ་འདྲ་ཅིག་བཞག་ཡོད་རེད་ར་ལགས་ན། དེ་རེད་གི་ལ། ད་དེའི་ཆ་ལ་དངོས་གནས་ད་ག་རང་རེད། དཔེར་ན་ང་རང་ཚོ་གཅིག་དེ་ད་བུ་ཕྲུག་ཅིག་ཡར་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ལ། ཁོ་རང་གིས་ཅིག་ལྷ་ནང་བཞིན་བརྩི་བསྡད་ཡ་ཟེར་ན་མི་འདུག་དང་པོ་ནས་དཔེ་དེ་འདིས་མི་འདིས་བཀའ་མོལ་ཅིག་གསུངས་པ་ཡིན་ན་ཡིན་ཤེས་ཤེས་བརྩི་བསྡད་ཡ་དེ་དགེ་བའི་བཤེས་གཉེན་ཟེར་ཡ་དེ་གཅིག་བྱེད་དགོས་རེད་པ། རེད། ད་དགེ་རྒན་གྱིས་སློབ་མ་དེ་ག་ལ་སློབ་ཚན་ཁྲིད་པའི་སྐབས་སུ་བྱམས་བརྩེའི་ཐུགས་འཁྱེར། བྱམས་བརྩེའི་བཞིན་རས་འཁྱེར། བྱམས་བརྩེའི་སྐད་ངག་འཇམ་པོ་འཁྱེར་བྱས་སློབ་མ་དེ་གའི་གསོ་སྐྱོང་ཞིག་གནང་པ་ཡིན་ན་སློབ་མ་དེ་ག་ལ་ཤུགས་རྐྱེན་བཟང་པོ་གཅིག་ཐེབས་ཀྱི་རེད་པ། ད་ནང་ལ་ཚུར་སླེབས་དུས་ཕ་མ་གཉིས་ཀྱིས་ད་ག་རང་གནང་བྱས། ངག་ལ་ཞི་འཇམ་ལྡན་པའི་ཡ་རབས་གུས་ཞབས་ཀྱི་སྐད་ཆ་ཉན། སེམས་ལ་ཡིན་ན་བྱམས་བརྩེ་ལྡན་པའི་གི་མི་ཕན་ཚུན་ལ་བསམ་ཤེས་དང་རོགས་སྐྱོར་བྱེད་ཡག་གི་ཐུགས་བསམ་དེ་གིས་ལུས་ནས་ཐོན་ཡག་གི་ཀུན་སྤྱོད་དེ་ཚོ་ཡིན་ནའི་ལས་ཁྲོ་བ་མེད་པ་ཅིག་དྲག་པོའི་རྣམ་འགྱུར་མི་མངོན་པ་བྱས་བྱས་ཅིག་ཡ་རབས་བཟང་སྤྱོད་དེ་གས་མངོན་ཐུབ་སོང་ན། ད་སྤུ་གུ་འདི་དཔེ་ལྟ་ས་དེ་གཉིས་མ་གཏོགས་ཡོད་མ་རེད་པ། རང་ཤུགས་ཀྱིས་ཡག་པོ་ཆགས་ཡ་ཅིག་ད་སྤུ་གུ་གཅིག་ནས་སྐད་ཆ་བཤད་པའི་གནས་སྐབས་སུ་ཡ་ཅིག་མ་རབས་ཀྱི་སྐད་ཆ་དེ་འདྲ་བཤད་ཡ་དེ་ཚོ་ཚང་མ་དཔེ་ལྟ་ས་ང་རའི་ལྟ་ཚུལ་བྱས་པ་ཡིན་ན་ད་དེ་འདྲའི་ཅིག་ཆ་ནས་ཡོང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ལ་ང་རང་ཚོས་དཔེ་ལྟོས་ཐུབ་པ་ཡིན་ན་ད་ཤུགས་ལ་ང་ཚོའི་སྤུ་གུ་དེ་ཡག་པོ་ཆགས་ཡིན་པ་གཏན་འཁེལ་གཅིག་རེད་ཤག་རེད་རེད། དེ་བས་ཀྱང་ད་ང་རང་གི་ནམ་རྒྱུན་དཔེ་ཀློག་སྐོར་ལ་ཨ་འདྲས་ཅིག་ཞུ་བསྡད་ཀྱི་ཡོད་ཅིག་ངས་ད་དཔེར་ན་ཞིང་འབྲོག་མང་ཚོགས་ཅིག་གི་དབུས་སུ་གཏམ་བཤད་ཅིག་སྤེལ་བར་ཆ་བཞག་ན་ཁྱེད་རང་ཚོས་དེ་རིང་ནས་བཟུང་བྱས་ཁྱེད་རང་གི་གཟིམ་ཁང་ནང་ལ་དཔེ་སྒྲོམ་ཆུང་ཆུང་ཞིག་བཟོས་ན་དེ་ནང་ལ་ངེས་པར་དུ་དཔེ་ཆ་20་30་ཅིག་ཡིན་གཅིག་མིན་གཅིག་ལྷུ་ཐུབ་པ་བྱས་བྱས་བཞག་འདི་ནས་ཁྱེད་རང་ཚོ་ཡི་གེ་མཁྱེན་མཁན་ཡོད་པ་ཡིན་ན་ཚགས་པར་ཅིག་ལས་བལྟ་མ་ཐུབ་ནས་གཟིགས། ཡི་གེ་མ་མཁྱེན་མཁན་ཡིན་ན་པར་རིས་ཀྱི་དེབ་ཅིག་ལས་གཟིགས་མ་ཐུབ་ནས་གཟིགས་བྱས་འདུག་སེ་གནང་སོང་ན། ད་ཕྱིས་འབྱུང་གི་ང་ཚོའི་འཚར་ལོངས་ཡོང་བཞིན་པའི་སྤུ་གུ་དེ་གས་ལ་དེབ་ལྟོས་ཤེས་ཡོན་སྦྱོང་སྦྱོང་ཚན་བྲིས་ཅི་ཅི་ཅིག་བྱེད་ཟེར་དེ་གས་ལབ་མ་དགོས་པ་བྱས་བྱས་ཁོ་ཚོ་གང་ག་ལོ་ཞོགས་པ་འདི་ནས་ཤུགས་རྐྱེན་ཐེབས་བྱས་རང་འགུལ་གྱིས་ཆགས་ཡོང་ཡག་དེ་ལ་ད་ཡག་ཤོས་སློབ་གསོ་དེ་རེད་ཅེས་ཞུ་གི་ཡོད། རེད། ད་དེང་གི་ཆར་མཚོན་པ་ཡིན་ན་ད་དེ་ཉེ་ཆར་གྱི་གསར་འགྱུར་རེད། ད་ཨ་མ་ལགས་ཅིག་གིས་གཏམ་བཤད་སྤེལ་བྱས་ཨ་ནི་ཁོ་རང་གི་བུ་མོ་དེ་ཅིག་མེ་འཁོར་དང་རླངས་འཁོར་ནང་ལ་ཕར་ཚུར་འགྲོ་དུས་ལས་དཔེ་དེབ་ལྟ་ཡག་ལ་ཧ་ཅང་གི་དགའ་པོ་ཡོད་པ་བྱས་བྱས་ཅིག་འཚོ་བ་དེ་ཕུན་སུམ་ཚོགས་པོ་མཚར་སྡུག་ལྡན་པ་ཡིད་དུ་འོང་བ་དེ་འདྲས་ཆགས་ཀྱི་ཡོད་དུས་འདི་ག་འདྲས་བྱས་བྱས་བཟོས་པ་ཟེར་བཀའ་འདྲི་ཞུ་ཡོང་དུས་ང་ལ་གཅིག་རང་ལས་མེད་ཟེར། ཐབས་ཤེས་འདི་ག་རེ་ལབ་སོང་ན་ང་རས་དཔེ་དེབ་ཀློག་པ་ཡིན་ཟེར་ཡ་གི་ལན་དེ་བརྒྱབ་འདུག་ག་རེད་རེད། བྱས་ཙང་སོ་སོས་ཡག་པོ་བྱེད་ཡ་གི་མི་ལ་ཡག་པོ་བྱེད་ཟེར་ལབ་པ་བརྒྱ་ལས་སོ་སོས་ཡག་པོ་བྱས་པ་གཅིག་གི་ལག་ལེན་འདི་མི་ལ་ཡག་པོ་བྱེད་ཡ་གི་དཔེ་སྟོན་ཡ་ད་རབ་དང་མཆོག་ཡིན་པ་དེ་དེ་ནས་མཚོན་ཐུབ་འདུག་ག་ད་རང་བྱས་ཙང་དེ་གའི་དངོས་གནས་གནད་འགག་ཆེན་པོ་ཞེ་པོ་རེད་ཤག་ལྷག་པར་དུ་ང་རང་ཚོ་ད་མིའི་གདིང་གཤིས་ཀྱི་གཤིས་ཀ་དེ་ག་རེ་ལབ་སོང་ན་བྱམས་བརྩེ་ལ་དགའ་པོ་ཡོད་པ། ཕན་ཚུན་བསམ་ཤེས་བྱེད་དགའ་པོ་ཡོད་པ་དེ་མི་གང་གའི་གཤིས་ཀ་རེད། ད་ཡིན་ན་གློ་བུར་དུ་ཅིག་རྐྱེན་ངན་པ་ཅིག་དང་ཤུགས་རྐྱེན་ངན་པ་ཞིག་ཐེབས་བྱས་མི་གང་ག་ལེགས་སུ་ལེགས་སུ་འཁྲུལ་པའི་བཟོ་འདྲ་བྱས་བྱས་ཟིང་རྒྱག་གི་ཡོད་རེད་པ། རེད་རེད། བྱས་ཙང་འདི་ང་རང་ཚོས་ག་ཚོད་ཀྱི་སྤུ་གུ་ལ་བྱམས་བརྩེ་སྤྲད་ཐུབ་པ། ཨ་ནི་ཅིག་མིག་དཔེ་ཡག་པོ་སྟོན་ཐུབ་པ། ལྷག་པར་དུ་སྤུ་གུ་ལ་གོ་རྟོགས་སྤྲད་ཡ་དེ་གལ་ཆེན་པོ་རེད་ཤག་ཤེས་ཡོན་སྦྱང་ཐུབ་པ་ཡིན་ན་མ་འོངས་པ་ལ་སྐྱོབ་པ་ལ་རོགས་པ་བྱེད་ཐུབ་ཀྱི་རེད། སོ་སོ་ རང་ཚུགས་ལྡན་པའི་མི་ཅིག་ཆགས་ཐུབ་ཀྱི་རེད། ཕ་མ་ལ་ཡིན་ནའི་དྲིན་ལན་འཇལ་ཐུབ་ཀྱི་རེད། རང་གིས་ཤེས་ཡོན་ཚད་དང་ལྡན་པ་ཅིག་སྦྱང་མ་ཐུབ་པ་ཡིན་ན་རྗེས་ལུས་ཐེབས་ཀྱི་རེད། ཕ་མ་ལ་རོགས་པ་བྱེད་ཐུབ་མ་རེད། མི་སྐྱོ་བ་ལ་རོགས་པ་བྱེད། ཐ་ན་ཁྱེད་རང་ཡང་རང་མགོ་ཐོན་མ་རེད། སྤྱི་ཚོགས་ཀྱི་འགན་འཁྱེར་ཡ་མི་ཅིག་ཆགས་ཀྱི་རེད། གོ་རྟོགས་ཡག་པོ་ཅིག་ལྷོད་ལྷོད་བྱས་བྱས་སྤྲད་པ་ཡིན་ན་དེ་སྤྱིར་བཏང་གཤེ་གཤེ་བཏང་བ་དང་ཅིག་ད་ཕྱག་རྒྱག་པ་ཟེར་བ་རེད་པས། དེ་འདྲས་ཅིག་དངོས་གནས་བརྒྱ་སྟོང་ལས་ལྷག་པ་ཡོད་ས་རེད། བྱས་ཙང་ཁོར་ཡུག་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་ཤག་རེད་ཤག་ད་རྒན་ལགས་ང་ཡང་ཞུ་ཡག་གི་ནང་དོན་གཙོ་བོ་དེ་ད་ཁྱིམ་ཚང་ཅིག་ངོས་ནས་བཤད་པ་ཡིན་ན་ཁོར་ཡུག་དེ་ཧ་ཅང་གི་གལ་ཆེན་པོ་རེད། ལྷག་པར་དུ་ད་ཁོར་ཡུག་དེའི་ནང་གི་ད་མི་སྣ་གཙོ་བོ་པཱ་ལགས་ཨ་མ་ལགས་ད་ནང་བཞིན་གཅེས་ཕྲུག་རེད་བ། དེ་རེད། གཅེས་ཕྲུག་དེ་ཡག་པོ་ཞིག་ཡོང་དགོས་ཡོད་ན་ཐོག་མར་པཱ་ལགས་ཨ་མ་ལགས་ཀྱིས་སོ་སོའི་གི་གཟུགས་བརྙན་དེ་ཡག་པོ་ཞིག་སྟོན་ཡ། དེ་རེད། རང་དཔེ་གཞན་སྟོན་རེད་བ། རེད། རང་དཔེ་གཞན་སྟོན་ཡག་པོ་ཞིག་གནང་ཐུབ་ཡིན་ན་དེ་ཁྱེད་རང་གིས་ད་ཉིན་ལྟར་རེ་བཞིན་པའི་ཅིག་གསུང་གིན་བཞུགས་ལས་ཨ་ནི་ལྡབ་བརྒྱ་ཕྲག་གིས་ལྷག་པ་ཡོད་པ་དེ་རྒན་ལགས་གོང་གི་གཏམ་གླེང་ནང་ལས་གོ་ཐུབ་ཀྱི་འདུག་ཨ། ལྷག་པར་དུ་ད་ང་ཚོ་དེང་སང་གི་སྤྱི་ཚོགས་ཐོག་ལ་བཤད་པ་ཡིན་ན་ང་ཚོ་ཁྱིམ་བདག་མི་ཉུང་བ་ཞིག་གིས་ད་དངངས་སྐྲག་ཆེ་དྲགས་པའི་རྐྱེན་གྱིས་ཉེས་ཆད་ཆེ་བ། ད་ག་རང་གི་རྐྱེན་པས་སྤུ་གུ་ལ་ཡ་གནོན་ཤུགས་མང་པོ་སྤྲད་ཀྱི་རེད་ལ། ལྷག་པར་དུ་ང་ཚོ་ཕ་མའི་བྱ་སྤྱོད་ཁག་ཅིག་གིས་ད་ག་འདྲས་ལབ་དགོས་རེད། སོ་སོའི་བྱ་སྤྱོད་དེ་འགྲིག་པ། ཡང་མིན་ན་སྤུ་གུ་དེ་ཡིན་གཅིག་མིན་གཅིག་སོ་སོའི་ཁ་ལ་ཡང་ཉན་དགོས་ཡག་གི་བསམ་བློ་འཁྱེར་སོ་དང་། རེད་རེད། དེ་ཡིན་ན་ཁྱིམ་ཚང་ཁོར་ཡུག་དེ་གུ་ཡངས་པོ་ཞིག་སྤྲད་ཐུབ་མི་འདུག་ཨ། ཏག་ཏག་རེད་རེད། གུ་ཡངས་ཀྱི་ཁོར་ཡུག་སྤྲད་ཡག་དེ་ཡང་ད་ང་ཚོ་ཁྱིམ་ཚང་ཁོར་ཡུག་དེ་ནང་ནས་བཤད་ན་དངོས་གནས་ཀྱི་གལ་ཚ་པོ་ཅིག་ཡིན་པའི་ཚོར་སྣང་ཞིག་འདུག་གང་ཡིན་ཞུ་ན། ད་ང་ཚོ་སྤུ་གུ་ཅིག་ཡིན་པའི་ཆ་བཞག་ན་ལས་ཡང་མི་རྒན་པས་སློབ་སྦྱོང་བྱེད་ཡག་གི་དེ་འདྲའི་ཆོག་ཏུ་གཏོང་བ། དེ་འདྲས་ཡིན་དུས་གོམ་པ་སློབ་སྦྱོང་དེ་བྱེད་དགོས་དུས་ཐོག་མར་ཁྱེད་རང་གིས་གུ་ཡངས་ཀྱི་ཁོར་ཡུག་ཅིག་སྤྲད་དགོས་ར། བཤད་མི་འདུག་སྤུ་གུ་དེ་བཤད་ནུས་མ་རེད་པ། དེ་འདྲས་ཡིན་དུས་ཡང་གུ་ཡངས་ཀྱི་ཁོར་ཡུག་སྤྲད་ཡག་ཐོག་ལ་ཡང་རྒན་ལགས་ལ་བསམ་ཚུལ་ག་འདྲ། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་ལྟ་ང་རང་གིས་ནམ་རྒྱུན་དེ་ཞུ་གི་ཡོད་ལ། དཔེ་ཡག་ཤོས་དེ་ཅིག་རང་བྱུང་གི་སྲོག་ཆགས་ངོས་ནས་དཔེ་ཅིག་ཞུ་བསྡད་ཀྱི་ཡོད་པ། དཔེར་ན་ང་རང་ཚོ་ཁྱིམ་ལ་ཉར་བསྡད་པའི་གི་ད་བ་ཕྱུགས་ཟེར་ཡག་དེ་ཚོ་དང་། ད་ག་ནང་བཞིན་ཅིག་གཉེར་སྐྱོང་བྱེད་ཐུབ་ཡག་གི་སྲོག་ཆགས་དེ་ཚོ་ལས་ཨ་ནི་རི་ལ་གློད་བསྡད་ཡག་གི་རི་དྭགས་ཟེར་ཡག་གི་སྲོག་ཆགས་དེ་གའི་རྩལ་ཆེ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། རི་དྭགས་དེ་གའི་ལ་རང་དབང་རག་ཡོད་ཙང་ཨ་ནི་རྩལ་ཆེ་ཆགས་པ་རེད། ཁྱིམ་ལ་ཉར་བསྡད་ཡག་སྲོག་ཆགས་དེ་གའི་ལ་ཚོད་འཛིན་དང་དམ་འཛིན་ཤུགས་ཆེ་དྲགས་བྱས་རི་དྭགས་ནང་བཞིན་གྱི་དཔའ་རྩལ་དེ་སླེབས་ཐུབ་ཡོད་མ་རེད། ད་དཔེ་དེ་ངས་ང་ཚོའི་མིའི་འཚོ་བའི་ནང་འཁྱེར་བྱས་ཨ་ནི་ཞུ་གི་ཡོད་པ། བྱས་ཙང་ངས་འདི་བསམ་གྱི་འདུག་དཔེར་ན་མི་གཅིག་ལ་ཆ་བཞག་ན། སྤུ་གུ་གཅིག་འཚར་ལོངས་བརྒྱུད་རིམ་ནང་ལ་ཆུང་ཆུང་ཁུ་དུས་ནས་ཁོ་ལ་རང་དབང་འདྲ་པོ་རག་བྱས། ཕ་མས་ཡིན་ནའི་ལས་འཇོན་གྱི་མ་རེད་རྐྱང་རྐྱང་མ་ལབ་བྱས། ད་བུ་རང་གིས་འཇོན་གྱི་རེད། བུ་རང་གིས་ལས་ཀ་དེ་བྱེད་ཡག་དུས་ཚོད་སླེབས་པ་རེད། བྱེད་དགོས་ཀྱི་རེད་ཟེར་ཡག་འདྲ་སློབ་གསོ་མང་པོ་སྐྱོན་མཁན་ཡོད་ན། སྤུ་གུ་དེ་ཆུང་ཆུང་ཁུ་དུས་ནས་འགན་འཁྲི་ཕྲག་ཏུ་འཁུར་མཁན་ཆགས་བྱས་ཁོ་ལ་འཇོན་ཐང་གཞན་དང་མ་འདྲ་ཅིག་ཡོང་གི་འདུག་ག་རེད་ཤག་རེད་ཤག་དེ་འདྲས་ཅིག་ཡོང་གི་འདུག་ད་ཡིན་ནའི་དེ་འདྲས་མིན་པ་བྱས། ད་བུ་དེ་ད་ལྟ་རང་མགོ་ཐོན་ཡོང་མ་རེད། ད་ལྟ་ཕ་མས་བྱེད་དགོས་རེད། ག་རེ་ཡིན་ནའི་ཕ་མས་ཅིག་གནང་དགོས་རེད་བྱས་བྱས་སྤུ་གུ་ལ་ཁྱོན་ནས་བྱེད་རུ་མ་བཅུག་པ་བྱས། དེའི་སྒང་ལ་ཕྲུ་གུ་འཇོན་གྱི་མ་རེད། ནུས་ཀྱི་མ་རེད་རྐྱང་རྐྱང་གསུང་མཁན་བྱས་པ་ཡིན་ན། སྤུ་གུ་དེ་གཞུག་གུ་ཅིག་ཆེན་པོ་ཆགས་དུས་ཡིན་ནའི་ལས་མ་ནུས་པ་དང་མ་འཇོན་པ་དེ་དེ་རང་ཆགས་བསྡད་ཀྱི་འདུག་ག་རེད་ཤག་བྱས་ཙང་དེ་ཡིན་དུས་ཨང་དང་པོ་དེ་འཛམ་གླིང་ཁོ་རང་གི་སློབ་གསོའི་ལྟ་གྲུབ་ཆེན་པོ་གཉིས་ཀྱི་ནང་ལ་གཅིག་དེ་རང་དབང་སྤྲད་དགོས་པ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་ཤག་ད་རང་དབང་སྤྲད་ཟེར་དེ་ལ་གཉིས་ཡོད་རེད་པ། ག་རེ་ཡིན་ནའི་བྱེད་རུ་བཅུག་པ་དེ་རང་དབང་སྤྲད་པ་ཟེར་གྱི་མ་རེད། བྱེད་འོས་པ་བྱེད་རུ་བཅུག་པ་དེ་རང་དབང་སྤྲད་པ་ཟེར་གྱི་རེད་པ། རེད་རེད་རེད། བྱས་ཙང་དཔེར་ན་ཆ་བཞག་ན་སྤུ་གུ་གཅིག་སློབ་གྲྭའི་ནང་ལ་སློབ་སྦྱོང་གནང་དགོས་པ་རེད། ཁྱིམ་ལ་ཚུར་སླེབས་སོང་ན་ཁྱིམ་གྱི་མི་ཆགས་པ་རེད་པ། ཁྱིམ་གྱི་མི་ཟེར་ཡ་དེ་ལས་ཀ་ག་རེ་ཤེས་དགོས་རེད་ལབ་ན་ཁྱིམ་ལས་ཤེས་དགོས་པ་རེད། ཟ་ཡ་བཏུང་ཡ་གོན་ཡ། ད་ཟ་ཡ་བཏུང་ཡ་གོན་ཡ་དེ་ག་ཁོ་རང་བྱུང་འབད་མེད་ལྷུན་གྲུབ་མིན་ཙང་གོན་ཡ་ཡིན་པ་ཡིན་ན་བཀྲུ་དགོས་པ་རེད། ཟ་ཡ་ཡིན་ན་བཟོ་དགོས་ཡོད་དུས་ཨ་ནི་ཅ་དངོས་མང་པོ་ཅིག་དེ་ལག་དགོས་ཡ་དེ་དང་ཐད་ཀར་འབྲེལ་བ་ཡོད་རེད་པ། རེད་རེད། དེ་ཡིན་ཙང་བྱིས་པ་དེ་ཚོ་ཆུང་ཆུང་ཁུ་དུས་ནས་ཁྱིམ་ལས་ཙག་ཙིག་བྱེད་ཡ་ན་གོམས་གཤིས་སྦྱར་བཅུག་ཡ་དེ་ཚོ་ཁྱིམ་ལས་ཀྱི་རང་དབང་སྤྲད་པ་རེད་པ། ད་དཔེར་ན་ཆ་བཞག་ན་པཱ་ལགས་དེ་དཔེར་ན་ཨར་པོ་རྒྱབ་མཁན་ཡིན་པ་ཆ་བཞག་སྤུ་གུ་དེ་ཨར་པོ་རྒྱབ་ས་ལ་མང་པོ་ཁྲིད་བྱས་ཁོ་ལ་རང་དབང་ལྡན་པའི་འཚོ་བ་སྐྱེལ་རུ་བཅུག་སོང་ན། ཁོ་རང་འཚར་ལོངས་ཕྱིན་པའི་བརྒྱུད་རིམ་ནང་ལ་ཨར་པོ་ཟེར་ཡ་དེ་ལ་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་པ་རྟོགས་བྱས་གཞུག་གུ་ཁོ་རང་ཨར་ལས་མཁས་ཅན་ཆགས་ཡ་ལ་ནུས་པ་ཆེན་པོ་ཞེ་པོ་ཐོན་གྱི་འདུག་ག་རེད། ཁོར་ཡུག་ད་དེ་དུས་རང་དབང་མ་སྤྲད་པ་བྱས་རང་ད་ལྟ་སློབ་སྦྱོང་བྱེད་པའི་སྒང་རེད། ཤོག་གུ་དང་སྨྱུ་གུ་འཇུ་འཇུ་བ་བསྡད་པ་རེད་ཟེར་ཏེ་ལབ་སོང་ན། གཞུག་གུ་ཁོ་རང་ཡང་ཁ་སྐད་མ་འཇོན་འདི་འདྲ་ཆགས་ཡ་ལ་ད་ཤུགས་རྐྱེན་སྤྲད་ཡོང་གི་འདུག་ག་རེད་རེད། བྱས་ཙང་དེ་ཡིན་དུས་ང་རང་ངོས་ནས་ཆ་བཞག་ཕ་མས་དོ་དམ་བྱེད་དགོས་རེད་ཟེར་ཡ་དེ་ག་རེ་ཟེར་ན། ཕ་མ་ལྟ་སྲུང་བྱེད་པའི་མ་གཏོགས་དོ་དམ་བྱེད་རྒྱུ་མི་འདུག་ལ་གདམ་རྒྱུ་མི་འདུག་སྤུ་གུ་ལྟ་སྲུང་བྱེད་ཟེར་ག་རེ་ན། སྤུ་གུ་དེ་ཕ་མས་སྣེ་ཞིག་བསྟན་བྱས་སྤུ་གུ་ཁོ་རང་འགྲོ་རུ་བཅུག་འགྲོ་རུ་བཅུག་པའི་བརྒྱུད་རིམ་ནང་ལ་ག་ནས་ནོར་འཁྲུལ་ཤོར་གྱི་འདུག་ནོར་འཁྲུལ་ཤོར་ས་དེ་ཨ་ནི་བསྒྱུར་བཅོས་བཏང་པ་ཡིན་ན་ཧ་ཅང་ཡག་པོ་འདུག་མ་གཏོགས་ཁྱོན་ནས་འགྲོ་རུ་མ་བཅུག་པ་བྱས་པ་ཡིན་ན་ལས་ཀ་དེ་ནམ་ཡང་ཤེས་ཡ་ཡོད་མ་རེད་པ། རེད་རེད། བྱས་ཙང་འཛམ་གླིང་གི་སློབ་གསོ་མཁས་ཅན་མང་པོ་དེ་འདྲས་གསུངས་འདུག་ག་ཁྱེད་རང་ནོར་འཁྲུལ་ཁྱོན་ནས་ཤོར་མ་མྱོང་བ་ཞིག་བྱེད་མཁན་ཡིན་པ་ཡིན་ན་ལས་ཀ་ཁྱོན་ནས་བྱེད་མྱོང་མེད་པ་ཞིག་དགོས་པ་རེད། ལས་ཀ་བྱེད་མྱོང་ཡོད་ཕྱིན་ཆད་ནོར་འཁྲུལ་ཤོར་གྱི་རེད་ཟེར་ཏེ་གསུང་གི་འདུག་ག་ཅེས་བཀའ་མོལ་འདི་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཞུས་པ་ཡིན་ན། མི་ཞིག་འཇོན་ནུས་སླེབས་པ་དང་འཚར་ལོངས་བྱེད་པའི་བརྒྱུད་རིམ་གྱི་ནང་ལ། ལས་ཀ་ག་རེ་ཡིན་ན་བྱེད་དགོས་ཀྱི་རེད། མ་བྱས་ན་ལས་ཀ་དེ་ནོར་འཁྲུལ་ཡིན་ནའི་རེད། འགྲིག་མིན་དེ་ཧ་གོ་གི་མ་རེད་པ། བྱས་ཙང་དེ་ཡིན་དུས་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་སོ་སོའི་བུ་ཕྲུག་ལ་ དགའ་མོས་མཁྱེན་པ་བྱས། གཅིག་དེ་བུ་ཕྲུག་དེ་ག་པར་དགའ་པོ་ཡོད་པ་དེ་མཁྱེན་གནང་བ་བྱས། ག་པར་དགའ་པོ་ཡོད་པ་དེ་ཤེས་ཚར་བའི་རྗེས་སུ་དགའ་པོ་དེའི་ཐོག་ནས་ཁོ་རང་ནུས་པ་བཏོན་ཡ་དེ་ལ་གོ་སྐབས་སྤྲད་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་བྱས་ཙང་ང་རའི་ངོས་ནས་ཆ་བཞག་ན་རྦད་དེ་བསྡམས་བསྡད་ཡ་དེ་སློབ་གསོ་མ་རེད་ཤག་བསམ་གྱི་འདུག་དེ་དངོས་གནས་ད་རྡོག་རྡོག་ཞུ་བ་ཡིན་ན་བུ་ཕྲུག་དེ་གི་ཐང་ཐང་ཡོད་པའི་ལག་པ་དེ་གི་བཅག་ཡག་གི་རྒྱུ་རྐྱེན་གཅིག་རེད་ཤག་གཉིས་པ་དེ་ཐང་ཐང་ཡོད་པའི་རྐང་པ་དེ་བཅག་ཡག་གཅིག་རེད་ཤག་དེ་བས་ཀྱང་གསུམ་པ་དེ་ཡ་མཚན་ཅན་གྱི་བསམ་བློ་དེ་ལ་འགོག་རྐྱེན་རྐྱང་རྐྱང་བཟོས་བྱས། ཨ་ནི་བསམ་བློ་དེ་སྐྱོར་སྐྱོར་སྐྱོར་བཏང་བྱས་གཞུག་གུ་ནག་རྐྱང་བཟོས་བཞག་འདུག་ག་བྱས་ཙང་དེ་ཡིན་བསྡད་དུས་གུ་ཡངས་སྤྲད་པ་དང་རང་དབང་སྤྲད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ལགས་སོ་ལགས་སོ། ལྷག་པར་དུ་ད་ཅིག་དཔེར་ན་ང་ཚོའི་སྤྱི་ཚོགས་ནང་དེ་འདྲས་མཐོང་ཡ་འདུག་ག་མི་གཉིས་ཐུག་པ་ཆ་བཞག་ཨ་ནི་རྒན་ལགས་དེ་སོ་སོའི་སྤུ་གུ་དེ་གི་མིང་དྲིས་སོང་ནས་ལས། སྤུ་གུའི་མིང་ལབ་ཐུབ་ལ་མ་ལབ་ཚུལ་དེ་ཕ་མས་ཚབ་བྱས་བྱས་ལབ་ཡ་ཞིག་འདུག་ག་མིང་བྱས། སྐྱེས་སྐར་བྱས། ཨ་ནི་ཅིག་ག་པར་ག་པར་ཡོད་མེད་ཕ་མས་ལབ་ཡ་དེ་དེ་ནོར་འཁྲུལ་ཆེན་པོ་ཞེ་པོ་རེད། སྤུ་གུ་ཁོ་རང་ལབ་རུ་བཅུག་སོང་ན་གཅིག་ནས་སྤུ་གུ་ཁོ་རང་ལ་ཁ་རྩལ་སླེབས། ངག་གི་སྒྱུ་རྩལ་སྐད་ཆའི་སྒྱུ་རྩལ་སླེབས་བྱས་གཞུག་གུ་སྤྱི་ཚོགས་ནང་ལ་འགྲོ་དུས་ཙམ་པ་རང་མགོ་ཐོན་ཡ་ལ་ནུས་པ་ཆེན་པོ་ཞེ་པོ་ཡོད་རེད་པ། བྱས་ཙང་དེ་འདྲས་ཀྱི་ཚབ་ཁྱོན་ནས་བྱེད་རུང་གི་མི་འདུག་སྤུ་གུ་ལ་ཡོད་པའི་ཡན་ལག་དེ་གི་ཚང་མ་ལོ་གཞུག་གུ་གང་ལྟར་བེད་སྤྱོད་བྱེད་དགོས་རེད་པ། ད་ལྟ་སྒོ་ནས་བེད་སྤྱོད་བྱས་བྱས་སྤུ་གུ་ལ་གོས་ལོག་གོན་རུ་བཅུག་སྤུ་གུ་ལ་ཁ་ལག་ཟ་རུ་བཅུག་སྤུ་གུ་ལ་ཁ་ལག་བཟོ་རུ་བཅུག་སྤུ་གུ་ལ་ཕོར་པ་བཀྲུ་རུ་བཅུག་ཐ་ན་སོ་སོའི་གོས་ལོག་ཡན་ཆད་ནས་བྱས་འདི་བྱས་པ་ཡིན་ན་ནི་བཀའ་དྲིན་ཚོར་ཡག་དང་དཀའ་སྡུག་གི་སློབ་གསོ་ཟེར་ཡག་དེ་འདི་ནས་ཐོབ་ཡོང་གི་འདུག་ག་ལ། བྱས་ཙང་དངོས་གནས་རེད་ཤག་གི་ལ། ད་ལྟ་འདི་རང་དབང་དང་གུ་ཡངས་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་རེད། བག་ཙམ་ཆེ་རུ་མ་བཅུག་པ་ཡིན་ན་ད་གཞུག་གུ་སྤུ་གུ་དེ་གཅིག་སྐྱག་ལང་ཤོར་རུ་བ་ལ། ད་དངོས་གནས་འདྲེ་རང་ཆགས་རྒྱུ་ཡིན་པ་གཏན་འཁེལ་རེད་ཤག་རེད། བྱས་ཙང་འདི་ང་རང་ཚོས་ནམ་རྒྱུན་ད་གཅིག་བྱས་ན་ཕ་མའི་གི་སེམས་ནང་ལ་སྤུ་གུ་དེ་ཡག་པོ་ཡོང་ཡ་ཆེད་དུ་སློབ་གསོ་དེ་བཀོད་སྒྲིག་བྱས་པ་རེད་དེ། དོན་དངོས་ཐོག་སློབ་གསོ་དེ་སློབ་གསོ་ལ་མ་བྱུང་བ་བྱས་བྱས་སྤུ་གུ་དེ་ལ་གོ་སྐབས་སྤྲད་པའི་བཟོ་འདྲ་ཅིག་ལ་འགྲོ་གི་འདུག་བ། ལོག་ལམ་ལ་ཁྲིད་ཡ་ཡི་གོ་སྟོན་པའི་བཟོ་འདྲ་ཅིག་དངོས་གནས་བྱས་ཙང་དེའི་ཆ་ལ་གལ་ཆེན་པོ་ཞེ་པོ་རེད་ཤག་ལགས་སེ། ཨ་ནི་རྒན་ལགས་གོང་ལ་གསུངས་སོང་། ང་ཚོ་ཁྱིམ་ཚང་གཅིག་ངོས་ནས་བཤད་པ་ཡིན་ན་ཕྲུ་གུ་དེ་གུ་ཡངས་ཀྱི་ད་ཁོར་ཡུག་ཅིག་དང་གོ་སྐབས་མང་ཙམ་སྤྲད་པ་ཡིན་ན། ད་ང་ཚོ་འཚོ་བའི་ནང་ལ་ཡ་ཕམ་ཁ་ཐེངས་མ་གཅིག་མྱངས་པ་འདི་ད་ཁྱེད་རང་ལ་ཡ་གྲུབ་འབྲས་ཆེན་པོ་ཁ་ཤས་ཤིག་ཐོབ་ལས་དེ་ད་གལ་ཚ་བ་དང་དེ་ཡིན་ན་ཁྱེད་རང་ལ་ཡ་གྲུབ་འབྲས་དེ་ལས་མང་ཐོབ་ཀྱི་རེད་ཟེར་ཡ་ཞིག་རེད་པ། དེ་རེད། ཕམ་ཁ་ཟེར་དེ་ཁྱེད་རང་གི་མི་ཚེའི་ནང་གི་རྒྱུ་ནོར་ཅིག་ལ་ཡ་བརྩི་ཆོག་གི་རེད་པ། ད་ག་རང་རེད་ལ། རེད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་ཁྱིམ་བདག་གིས་ཡིན་གཅིག་མིན་གཅིག་ཕྲུ་གུ་ཚོའི་ད་རྐང་ལག་ལ་ག་ན་མིན་ན་བསྡད་པ་དེ་བསམ་བློ་ལ་ཕར་རང་དབང་ལྡན་པ་ཞིག་རེད་པ། དེ་གས་ཧ་ཅང་གི་གལ་ཆེན་པོ་ཡིན་དུས་གུ་ཡངས་ཀྱི་ཁོར་ཡུག་དེ་དང་ཁྱེད་རང་གིས་ད་སྤུ་གུ་དེ་ག་འདྲས་ཅིག་ཡིན་པ་ནས་དང་ལེན་བྱེད་ཡག་གི་བསམ་བློ་ཅིག་དགོས་རེད་པ། ཁྱེད་རང་གིས་སོ་སོའི་སྤུ་གུ་དེ་སྐྱོ་པོ་ཡིན་པ་དང་ལེན་བྱེད་མ་ཐུབ་ནས་ཁྱེད་རང་གིས་ཨུ་ཚུགས་ཀྱིས་ཕེབས་ན་སྤུ་གུ་དེ་ད་གུ་ཡངས་ཀྱི་གོ་སྐབས་ཅིག་མ་སྤྲད་པ། གུ་ཡངས་ཀྱི་ཁོར་ཡུག་ཅིག་སྤྲད་མ་ཐུབ་པ་ཡིན་ན་སྤུ་གུ་དེ་ལ་གནོན་ཤུགས་ཆགས་བྱས་སྤུ་གུ་དེ་ལོག་ལམ་འགྲོ་ཡག་ལ་ཡ། ཨ་ནི་ཁྱེད་རང་གི་ཆ་རྐྱེན་བསྐྲུན་རེད་པ། ལྷག་པར་དུ་འདིར་བཤད་རྒན་ལགས་ཐམས་ཅད་གསུངས་ནང་བཞིན་བྱས་བྱས་ཕ་མ་དངངས་སྐྲག་ལངས་ཡ་ཅིག་ཡོད་རེད་པ། རེད་རེད། དེའི་ཐད་ངས་ནམ་རྒྱུན་ཡིག་ཚད་བཏང་དུས་ལབ་ཀྱི་ཡོད་དེ། དཔེར་ན་སྤུ་གུ་གཅིག་གལ་སྲིད་ཡིག་ཚད་ནོན་མཁན་ཡིན་པའི་དབང་དུ་བཏང་། ད་ཕ་མས་ཕི་ནས་དངངས་སྐྲག་ལངས་པའི་གི་གདོང་པ་དེ་བསྟན། དངངས་སྐྲག་ལངས་པའི་གི་སེམས་པ་དེ་འཁྱེར། དངངས་སྐྲག་ལངས་པའི་སྐད་ཆ་དེ་བཤད་བྱས་སྤུ་གུ་དེ་ད་རེས་དམག་སར་སླེབས་པ་ནང་བཞིན་གྱི་དངངས་འཚབ་ཅིག་སྤྲད། ད་ད་རེས་མ་ནོན་ན་ཚང་མ་ཚར་རེད་ད་ཟེར་མཁན་ཟེར་མཁན་འདྲ་གསུངས། ད་དེ་ཕ་མ་ཁ་འོག་མར་དངངས་སྐྲག་ལངས་བྱས་སྐད་ཆ་དེ་ཤོར་བ། རེད། སྤུ་གུའི་སེམས་ནང་ལ་དངངས་སྐྲག་འདི་འཁྱེར། དེའི་སྒང་ལ་སོ་སོ་ཕར་ཡིག་ཚད་དངོས་སུ་བཏང་ཡོང་དུས་ད་སོ་སོའི་སེམས་ནང་ལ་དམག་སར་སླེབས་ཡོད་བསམ་པའི་གི་དངངས་སྐྲག་འདི་སྐྱེ་གི་རེད་པ། རེད་རེད། སྐྱེ་དུས་ཙམ་པ་ནམ་རྒྱུན་གྱི་དྲན་པ་ད་ག་མ་བསྡད་པ་བྱས། ནམ་རྒྱུན་གྱི་བསམ་བློ་གནས་པོ་ད་ག་མ་བསྡད་པ་བྱས། ཨ་ནི་ཅིག་ཕར་ཚུར་དངོས་གནས་བྱས་ན་སྐར་མ་5འི་ནང་ལ་ཐག་གཅོད་བཏང་ཡག་གི་ཡིག་ཚད་ཀྱི་གྲུབ་འབྲས་དེ་འདྲ་ཡིན་ནའི་ལས་དུས་ཚོད་རིང་པོ་འགོར་ཡག་དེ་འདྲ་དངངས་སྐྲག་གི་དེ་བྱས་བྱས། རེད་པ། བྱས་ཙང་ང་རང་ཚོ་ཕ་མ་རྣམ་པ་ཡིན་ན་དོན་དངོས་ཐོག་ལ་ཁོ་མི་ཟེར་ཡ་དེ་ལ་ཆོས་ཉིད་ཁོ་རང་རེད། ལམ་འགྲོ་རྒྱུག་པ་བྱེད་ག་དང་མ་རྒྱུག་པ་བྱེད་ག་རེད། རྦད་དེ་ལམ་འགྲོ་རྒྱུག་སྲིད་གི་མ་རེད་པ། རེད། ང་ཡོང་སྲིད་གི་མ་རེད། དེ་ཡིན་དུས་ཆོས་ཉིད་འདི་ཚོ་ལ་ཐུགས་བསམ་བཞེས་བྱས་སེམས་ལྷོད་བྱས་སློབ་གསོ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ལགས་སོ། ལྷག་པར་དུ་ཕའི་གནོན་ཤུགས་ཡོད་པའི་སྒང་ལ་སོ་སོའི་གནོན་ཤུགས་ཐོལ་པ་ཅིག་སྤྲད་མ་བསྡད་པ་བྱས། རེད་རེད། ལྷག་པར་དུ་ད་ཅིག་རྒྱུགས་འབྲས་བཟོ་འདྲ་ཡག་པོ་མ་བྱུང་བྱས་ད་གང་ལྟར་བྱ་སྤྱོད་ངན་པ་ཤོར་སོང་ན་ལམ་སང་རྦད་དེ་སྐྱོན་ཁོ་རང་ལ་རྣག་ཐོག་གཙག་འཁེལ་བྱས་རྩད་ནས་བཏོན་བྱས་དམའ་འབེབས་བཏང་ཡ་དེ་ཅིག་ཞེ་པོ་ཅིག་ལ་བརྩི་གི་ཡོད་རེད་པ། རེད་རེད། དོན་དངོས་ཐོག་ལ་དེ་ནོར་འཁྲུལ་ཆེ་ཤོས་དེ་ང་རང་ཚོ་གལ་ཆེ་ཤོས་རེད་བསམ་ཡ་དེ་ནོར་འཁྲུལ་ཆེ་ཤོས་ཅིག་སླེབས་རྗེས་སྤུ་གུ་དེ་རྦད་དེ་ཞེ་གཏིང་ནས་ལོག་ཡ་ཁོ་རང་བཟོས་བཞག་གི་འདུག་ག་ལ། ལགས་སོ། བྱས་ཙང་དེ་འདྲའི་ཐོག་ལ་ང་རང་ཚོ་ཅིག་ཨང་དང་པོ་དེ་སྤུ་གུ་དངངས་སྐྲག་ལངས་དུས་སོ་སོ་མར་བསམ་བློ་མར་བཅག་བྱས་མནན་བྱས་ཨ་ནི་ཨ་ལས་ཅིག་བྱམས་བརྩེའི་གི་སློབ་གསོ་ར་དེ་བརྒྱབ་བྱས་སྤུ་གུ་ལ་རེ་བ་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ག་ལ། རེད་རེད། བྱས་ཙང་སོ་སོའི་དངངས་སྐྲག་མཉམ་པོ་ལངས་ཀྱི་བསྡད་པ་ཡིན་ན་ཨ་ནི་སྤུ་གུའི་དངངས་སྐྲག་ལངས་བྱས་གཞུག་གུ་སྤུ་གུ་ལས་གནས་དེ་མ་དགའ་བ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་ག་ལ། སློབ་གསོ་ལ་ད་གང་ལྟར་སྐྱོ་ངལ་ལངས་ཡ་དེ་འདྲས། བྱས་ཙང་དེ་ཡིན་དུས་དེ་ཚོའི་ཐད་ལ་གཅིག་ནས་ཕ་མའི་ལས་ཀ་ལ་དང་གྲུབ་འབྲས་ལ་འཛིན་པའི་བསམ་བློ་ཆ་སྙོམས་དགོས་པའི་སྒང་ལ་ཨ་ནི་ཕན་ཚུན་བཟའ་ཚང་ཕན་ཚུན་ཡིན་ནའི་རེད། ཡང་ཅིག་ཁྱིམ་ཚང་གཅིག་ནང་ཆ་བཞག་ན་རྒན་འཁོགས་དང་ཅིག་ཡང་ཅིག་ན་གཞོན་གྱི་བར་ལ་ཡ་རབས་གུས་ཞབས་ཀྱི་བསམ་བློ་དེ་ཚོ་རྒྱུན་ལྡན་དུ་ཡོད་པ་དེ་འདྲ་བྱུང་སོང་ན་ཨ་ནི་སྤུ་གུ་དེ་གས་ལ་དཔེ་ཡག་པོ་བསམ་བློ་དང་བབ་ཆགས་ཅིག་ཆགས་ཀྱི་ཡོད་ས་རེད། ལགས་སེ། ཐུགས་རྗེ་ཆེ། གསན་པ་ལྷན་རྒྱས། ད་གོང་གི་བགྲོ་གླེང་དེ་ནང་ནས་ལྷན་རྒྱས་ཀྱིས་ཏན་ཏན་ང་ཚོ་ཁྱིམ་ཚང་གི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་མཁྱེན་ཡོད་ཤག་རེད། སློབ་གསོ་བ་སྐུ་ཞབས་ཚ་ཡོན་ཕེན་ལགས་ཀྱིས་ཡིན་ན་ཁྱིམ་ཚང་ཟེར་ཡ་དེ་ད་མིའི་མི་ཚེའི་ཁྲོད་ཀྱི་སློབ་གྲྭ་དང་པོ་དེ་ཡིན་ཞེས་གསུངས་མྱོང་བ་རེད་ལ། ཕ་མ་ནི་ང་ཚོ་བུ་ཕྲུག་གི་དགེ་རྒན་ཐོག་མ་དེ་ཡིན་དུས་ཁྱིམ་ཚང་སློབ་གསོར་མཐོང་ཆེན་བྱེད་རྒྱུ་དེ་ནི་ང་ཚོ་ཕ་མ་མི་རེ་ངོ་རེའི་དོར་དུ་མེད་པའི་འགན་འཁྲི་ཞིག་རེད། ཆེད་ལས་མཁས་པས་ཡུན་རིང་ཞིབ་འཇུག་དང་ཉམས་མྱོང་གནང་བ་ལས་ཤེས་རྟོགས་བྱུང་བར། ཕྲུ་གུའི་གཤིས་ཀ་ག་ཚོད་ཀྱི་ཡག་པོ་ཡོད་ན་དེ་རྩིས་ཀྱི་ན་མཉམ་གྱི་ཕྲུ་གུའི་དཀྱིལ་ནས་འབུར་དུ་ཐོན་ཐུབ་པས་མ་ཚད་ཕྱིས་འབྱུང་ཡང་དེ་བས་ཕུལ་བྱུང་ཞིག་ཏུ་འཚར་ལོངས་ཡོང་ཐུབ་ཀྱི་ཡིན་པ་ཤེས་རྟོགས་བྱུང་བ་རེད། མ་ཟད་ཕ་མའི་སྤྲོ་སྣང་གི་སེམས་ཁམས་དང་ཡར་ཐོན་གྱི་སེམས་ཁམས་ཀྱིས་བུ་ཕྲུག་ལ་ཡང་སྣང་བ་སྣ་ཚོགས་མེད་པར་ཤུགས་རྐྱེན་ཐེབས་རྗེས། ཕྲུ་གུ་ཚོས་བར་ཆད་དང་དཀའ་ངལ་གང་ཞིག་དང་འཕྲད་པའི་སྐབས་ལ་ཡིན་ནའི་ཁོ་ཚོས་ཕ་མ་དང་འདྲ་བར་སྤྲོ་སྣང་དང་ཡར་ཐོན་གྱི་སེམས་ཁམས་ཤིག་ངམ་ངམ་ཤུགས་ཤུགས་སུ་སྐྱེས་རྗེས་གནད་དོན་གང་རུང་ཞིག་ལ་ཡང་ཁ་གཏད་གཅོག་པའི་ཀུན་སློང་ཐེབས་ཀྱི་ཡོད་རེད། དཔེར་ན་ང་ཚོ་ཕ་མས་ཕྲུ་གུ་དང་མཉམ་གཤིབ་བྱེད་པའི་དུས་ཚོད་དེ་ག་ཚོད་ཀྱི་མང་བ་ཡོད་ན་བུ་ཕྲུག་དེའི་གཤིས་ཀ་དེ་རྩིས་ཀྱི་ཞི་འཇམ་དང་ཡག་པོ་ཞིག་བྱ་རྒྱུར་ཆ་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་པ་རེད། སློབ་གསོ་ཞེས་པའི་ངོ་བོ་གཙོ་བོ་དེ་ཡང་གོམས་གཤིས་གསོ་སྐྱོང་བྱེད་ཡ་དེ་རེད། ཁྱིམ་བདག་མི་རེ་ངོ་རེ་ཚང་མས་ཕྲུ་གུའི་གོམས་གཤིས་ཡག་པོ་རྣམས་ཆུང་དུས་ནས་གསོ་སྐྱོང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ཤེས་ནས། རྟག་ཏུ་ཕྲུ་གུ་ཚོར་གོམས་གཤིས་ཡག་པོ་བྱེད་དགོས་མིན་གྱི་གནས་ལུགས་མང་པོ་ཞིག་གསུང་གིན་བཞུགས་པ་ལས། ཁྱིམ་བདག་སོ་སོས་སྔོན་ལ་སློབ་སྦྱོང་དང་ལག་ལེན་གྱི་ཐོག་ནས་ཕྲུ་གུ་ཚོར་མིག་དཔེ་བཟང་པོ་ཞིག་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ལ། ལྷག་པར་དུ་ཁྱིམ་ཚང་གི་ཁོར་ཡུག་དེ་བདེ་ཐང་ཞིག་འདོད་རྒྱུ་དེ་བས་ཀྱང་གལ་ཆེན་པོ་རེད། གསན་པ་ལྷན་རྒྱས། དེ་རིང་གི་སྐར་མ་30འི་སྐལ་བཟང་མེ་ཏོག་ལེ་ཚན་ནང་ལ་ཡང་ཁྲིད་ཞུས་པའི་ནང་དོན་ཚང་མ་ཞུས་ཚར་སོང་། དེ་རིང་ལེ་ཚན་གྱི་རྩོམ་སྒྲིག་དང་གཙོ་སྐྱོང་ཞུ་མཁན་དབྱངས་ཅན་གྱིས་ཡིན་ན། ལེ་ཚན་དེར་ཞིབ་བཤེར་མཆན་འགོད་གནང་མཁན་ཉི་མ་ཚེ་རིང་ལགས་ཚབ་ཞུས་ནས། རྒན་ཐུབ་བསྟན་ཕུན་ཚོགས་ལགས་ནས་སྐལ་བཟང་མེ་ཏོག་ལེ་ཚན་གྱི་ཁྱིམ་ཚང་སློབ་གསོར་དོ་ཁུར་གྱིས་སྤྱི་ཚོགས་ཐོག་ལ་ཡང་ཁྱིམ་སྲོལ་བཟང་བའི་ཁྱིམ་གཞིས་གང་མང་ཐོན་རྒྱུར་རྒྱབ་སྐྱོར་དང་ཆ་རྐྱེན་བསྐྲུན་གནང་བར་སྙིང་དབུས་ནས་ཐུགས་རྗེ་གནང་ཞུ་གི་ཡིན་ལ། དེ་བས་ཁྱིམ་ཚང་མི་རེ་ངོ་རེ་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ཐུབ་པའི་འདུན་པ་ཡིན་ནའི་སྙིང་དབུས་དང་བཅངས་བཞིན་ཡོད་ལ། ང་རང་ཚོ་ཚང་མས་འབད་བརྩོན་གནང་བ་ཡིན་ན་འབྲས་བུ་དངོས་གནས་དེ་ལྟ་བུ་ཞིག་ཐོབ་རྒྱུར་ཡིན་ན་ཐེ་ཚོམ་མི་འདུག་ཚང་མས་མཉམ་དུ་བུ་ཕྲུག་འཚར་ལོངས་ཡོང་སའི་ཁྱིམ་ཚང་ཁོར་ཡུག་བཟང་པོ་ཞིག་གཏོད་རྒྱུར་ཤུགས་སྣོན་གནང་དང་།